ད་ལྟ་ང་རང་ལངས་སའི་གནས་དེ་ལ་དྭགས་བྱང་ཐང་ས་མིག་ལ་ཆགས་བསྡད་ཡོད། ལ་དྭགས་བྱང་ཐང་ས་མིག་བརྩིས་པ་ཡིན་ན་བྱང་ཐང་ས་ཁག་འདྲ་མིན་ལ་བོད་མི་ཡོད་པའི་ནང་ནས་དམིགས་བསལ་གྱི་གཞིས་ཆགས་མེད་པ་དང་དུས་ནས་དུས་སུ་གྲོང་སྤོ་དགོས་པའི་འབྲོག་པ་འཚོ་བ་རང་སྐྱེལ་མཁན་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་བྱང་ཐང་ས་ཁག་འདྲ་མིན་ལ་བོད་མི་རྣམས་ཐོག་མར་འབྱོར་དུས་འབྲོག་པ་དང་ས་མ་འབྲོག་གི་འཚོ་བ་སྐྱེལ་མཁན་ཆགས་བསྡད་ཡོད་རེད། འདི་ལན་ལེ་ཚན་འདིའི་བརྒྱུད་བྱང་ཐང་ས་ཁག་འདྲ་མིན་གྱི་བོད་མི་རྣམས་ནས་རང་རང་སོ་སོའི་ས་གནས་ལ་རིམ་པས་དུས་ཀྱི་འགྱུར་བ་མང་པོ་སླེབས་པའི་བརྒྱུད་ད་ལྟ་གནས་སྟངས་ག་འདྲ་ཞིག་ཆགས་ཡོད་མེད་དང་ཕུགས་སུ་ག་འདྲ་ཆགས་ངེས་ཡིན་པའི་སྐོར་རང་རང་གི་ལོ་རྒྱུས་དང་ཚོར་བ་དག་གསན་གཟིགས་གནང་བར་ཞུ། བྱང་ཐང་ས་མིག་ནས་ཡིན་པ་ད་བར་འབྲོག་པའི་འཚོ་བ་སྐྱེལ་མཁན་ངག་དབང་བསྟན་པ་ལགས་ཀྱིས་དེང་སང་དུས་ལ་འབྲོག་པའི་འཚོ་བ་ལ་དཀའ་ངལ་དམིགས་བསལ་སྐོར། ད་ལོ་20་རྩ་གྲངས་གཅིག་ནས་ད་ལྟ་ཚོགས་པ་བཙུགས་ཡིན། ད་ལོ་མང་ན་གསུམ་བཞི་ཐོག་བཙུགས་ཐུབ་ཟིན་ན། སེམས་ཅན་ཟེར་མཁན་འབྲོག་པའི་སེམས་ཅན་ཟེར་མཁན་དེ་མི་ཟིག་ཡག་པོ་ཡིན་བསམ་པ། སེམས་ཅན་ཟེར་མཁན་དེ་ད་ང་རང་མ་བོད་ཀྱི་ད་ཡུལ་མེད་མི་ཐོག་ན་ཟིག་པ། ཡུལ་མེད་མི་ཐོག་ན་འབྲོག་པ་ཟེར་མཁན་སེམས་ཅན་གསོ་མཁན་གྱི་མི་འབྲོག་སྐྱོང་མཁན་མི་མི་རིགས་པ་རིག་གཞུང་གི་ནང་ན་པ་ཡག་ཡག་ཞིག་ཟེར། གཙོ་བོ་ཆེ་ཡག་ཞིག་ད་མང་པོ་སྐྱོ་ཕོད་དེ་རེད། སྔ་མི་ད་སྔ་མི་སྔ་མ་རྩྭ་དང་རྩྭ་དང་ཆུ་ཡོད་དེ་འདང་དེ་རིང་གི་རྩྭ་ཡི་གནམ་ས་ལོག་དེ་རེད། ད་སྔ་མ་དཔེ་མི་རིགས་སྐྱིད་པོ་རེད། ད་དེང་སང་ཡོད་མ་རེད་རྩྭ། ཅི་བྱས་ནས་ཡིན་ན། ད་ལྟ་བའི་རྙིང་མ་སླེབས་ན་གནམ་ཆར་ཆུ་མང་པོ་དགུན་ཁ་ཁ་མ་བརྒྱབ། དེ་ལུང་པ་ལ་རྩྭ་མ་སྐྱེས་ཆུ་སྐམ་ད་ཅི་སྐམ་པས་རེད་ད། སེམས་ཅན་མང་རྩྭ་ཟ་ན་མེད། ད་མུ་གེ་ལ་ཤི་ཉེན་ཁ་རེད་ད། ཡང་རིག་འཛིན་རྡོ་རྗེ་ལགས་ནས་ད་ལྟ་འབྲོག་པའི་འཚོ་བ་སྐྱེལ་བཞིན་སྐྱིད་པའི་སྐྱིད་གཏམ་དུ། འབྲོག་པ་མི་ཚེ་གཅིག་སྐྱིད་པོ་དྲག་ཟེར་ན། མར་ཟ་ཤ་ཟ། དེ་རང་འདོད་པ་གང་འདོད་ན། རང་སོ་སོ་འདོད་པ་བྱེད། རང་སོ་སོ་མི་བྱེད་ཅིག་དེ་ནི་རང་སོ་སོ་ཁོར་ཡུག་གཙང་མ་བྱེད་དེ་དཔེ་སྐྱིད་པོ་དྲག་ཟེར། བྱང་ཐང་ཉི་མ་ནི་བྱང་ཐང་ཁག་ནང་ཁུལ་དུ་རྒྱལ་ས་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ས་གནས་ལ་བོད་པའི་གྲོང་པ་ཁྱོན་31་ཡོད་པའི་ནང་ནས་འབྲོག་པ་རང་འཚོ་བ་སྐྱེལ་མཁན་གྲོང་པ་བཞི་ཡོད་པ་དང་། གཞན་མང་ཆེ་བ་ཞིང་ཁ་དང་ཚོང་ཁང་ལམ་བཟོ་བཅས་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་འདུག་ས་གནས་ནས་ཨུ་རྒྱན་དོན་གྲུབ་ལགས་ཀྱིས་དེ་དང་འབྲེལ། ལོ་10་15་ནང་ལ་འགྱུར་བ་ཆེན་པོ་འགྲོ་ཡ་གི་ཉེན་ཁ་འདུག་ག་རེ་ཟེར་ན་ད་རྒྱ་གར་གཞུང་གི་གཞུང་ཁོ་རང་འགྱུར་བ་ཕྱིན་དུས་དེ་བྱང་ཐང་ལ་ད་འགྱུར་བ་ཤུགས་ཆེན་པོ་དེང་སང་འགྲོ་དང་འགྲོ་བཞིན་པ་རེད། དེ་འདིའི་ནང་ནས་བྱང་ཐང་ཉི་མ་དེ་ད་ཅིག་བྱང་ཐང་ཡོངས་རྫོགས་ཀྱི་སེན་ཊར་འདྲ་ཆགས་དུས་ད་དེང་སང་ཡར་རྒྱས་ཤུགས་ཆེན་པོ་བས་གོམ་པ་སྤོ་གི་འདུག་དེ་ནས་ཡིན་དུས་ལོ་10འི་ནང་ན་སླེབས་ན་ཡིན་གྱི་འགྱུར་བ་ཆེན་པོ་འགྲོ་ས་རེད་ཞུ། བྱང་ཐང་དུང་ཁྲི་ཕྱོགས་སུ་ཁྱོན་གྲོང་པ་60་ཡོད་པའི་ནང་ནས་འབྲོག་པའི་འཚོ་བ་སྐྱེལ་བཞིན་ཡོད་མཁན་གྲོང་པ་45་ཙམ་ཡོད་པ་དང་། ས་གནས་ནས་བསོད་ནམས་རྡོ་རྗེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བཀའ་མོལ་གནང་སྐབས་ལོ་10་ཡི་རྗེས་ས་གནས་ལ་འབྲོག་པའི་འཚོ་བ་བསྐྱངས་མཁན་རྫོགས་འགྲོ་བའི་ཉེན་ཁ་ཡོད་པ་གསུངས་སོང་། ད་འབྲོག་པ་འགྱུར་བ་ཆེ་ཡོང་། སྔས་མ་འདྲ་ན་ལུང་པ་ལ་རྩྭ་ཡག་པོ་སྐྱེ་གི་རེད། དེ་ག་ས་དཀའ་ངལ་མེད་རེད། འོ་ད་འོ་རེད། དཀའ་ངལ་སྤྱིར་བཏང་དཀའ་ངལ་བྱུང་བ་རེད། དེང་སང་དཔེ་མ་སྲིད་དེ་རྩྭ་སྐྱོ་བོ་ཅིག་ཆག་ཁོ་རང་འབྲུ་ཁོ་རང་ཨར་མ་དེ་འདྲ་དཀའ་ངལ་ཡོད་པ་ཁྲོད་རེད། དེ་འབྲུ་ཉོ་བ་བྱུང་ན་འབྲུ་བ་ཏིལ་ད་100་ལྷག་དེ་འདྲ་ཟེར་འདུག་ཁ་ཡིག་དེ་ད་ཀོ་རི་ཊི་བརྒྱུད་ནས་ཤིག་ཟེར་ཁས་རག་རེད། འབྲུ་ཅིག་70་ས་75་དེ་འདྲ་རག་རེད། དེ་མ་གཏོགས་ཁོ་ཆག་སྟེ་དེ་མེད་དེ་ཟེར་ན་ཧ་ལམ་ར་200་སོང་ནས་འབྲུ་བ་ཏིལ་ཀི་ལོ་2000་ལྷག 2500་དེ་འདྲ་སྤྲད་དགོས་རེད། དེ་འོ་དེ་འདྲ་དཀའ་ངལ་ཡོད་རེད། དེ་བལྟས་ན་རྟ་ནང་གི་ཆག་ཁུག་བཟོ་བྱས་ནས་ཐག་ཆག་ཁུག་ཡར་མདུད་པ་རྒྱབ་ར་ལ་ཀོང་བོ་དེ་འདུག་ཅིང་བལྟས་དགོས། དེ་མེད་འུ་མེད་རྒན་གོག་རེད། དེ་ཁོ་རང་དཔེ་དཀའ་ངལ་འདུག་མེད་བསྐྲུན་གྱིན་ར་ཅོ་རྒྱབ་ནས་མེད་བསྐྲུན་ཉིན་དེ་ནི་ཀོང་མ་ཐུབ། དེ་ཆག་དེ་ལོབ་ཚར་དུས་ར་བ་ག་ཟོ་པུ་ར་ཚང་ག་རྐྱང་རེད། དེ་ཚང་ག་རྐྱང་དཔེ་དཀའ་ངལ་ཡོད་རེད། རྒན་གོག་དེ་འདྲ་རྫོགས་ཡོད་རེད། ཡིད་དུ་ར་52་དེ་འདྲ་བྱུང་རྫོགས་ཡོད་རེད། དེ་ཁྱོག་ཐོང་ན་བྱུང་ཡིན་ན་ཡང་དྲག་གི་རེད་བ། དེང་སང་ཁྱོག་ཐོང་ན་ཆོ་མེད་རེད། འོ་རྒན་དེ་ཚོ་ཁ་ཡིག་ནི་སློབ་གྲྭ་རེད། ཁ་ཡིག་ནི་དམག་མི་རེད། ཁ་ཡིག་དེ་ཚོ་འབྲས་བུ་འདྲ་ཀུ་ལི་འདྲ་དེ་འདྲ་མ་གཏོགས་འབྲོག་རྐྱང་མཁན་ཡོད་ནམ་ཉུང་ཉུང་རེད། ད་འབྲོག་པ་སྤྱིར་བཏང་འབྲོག་པ་སྟོང་འགྲོ་ཡ་ཉེན་ཁ་འདུག་གོ། དགུང་ལོ་57་ཡིན་པ་བྱང་ཐང་གུ་ཡུལ་གནས་སྡོད་པད་མ་དབང་མོ་ལགས་ཀྱིས་ས་གནས་འབྲོག་པའི་འཚོ་བའི་གནས་སྟངས་སྐོར། ཨ་མ་དུས་ཚོད་རྩྭ་ཡག་པོ་རེད། རྩྭ་ཡག་པོ། དེ་ནས་སེམས་ཅན་ལ་ཕྱག་སོ་ཡས་དང་སྟེར་དགོས་མེད། འོ་དེ་འདྲ་རེད། ལས་སླ་བོ་འདྲ་བོ་ཞིག་རེད་ད། དེང་སང་མི་འདུག་སེམས་ཅན་ཆག་པ་སྟེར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 ་རྩྭ་གོ་མེད་ཅིག་དེ་འོ་དེ་དཀའ་ལས་ཡོད་རེད། འབྲོག་པ་ཚོ་དཀའ་ངལ་ཉུང་ང་ཆགས་ཡ་གཅིག་འོ་དེ་རྒྱུ་མཚན་རེད། རེད་ད། རེད་དངོས་གནས་རེད། ཆག་གོང་ཆེན་པོ་ཞིག་ཆག་གོང་ཆེན་པོ་ཞིག་ཆག་མེད་དེ་སེམས་ཅན་རྩྭ་ད་ལོ་ཡག་པོ་མ་སྐྱེས། ད་ནམ་རྒྱུན་ད་ལོ་རེ་ལོ་རེ་རྩྭ་འཐུ་འགྲོ། ཆར་པ་ན་མ་བབས་དབྱར་ཁ། དུས་ཚོད་གང་ལ་ཆར་པ་མ་བབས། དེ་རྩྭ་མ་སྐྱེས། ཧོ་དེ་རེད། ཡང་ཁོང་གིས་མུ་མཐུད་བྱང་ཐང་དགོན་ཡུལ་གྱི་ས་གནས་དེ་དམིགས་བསལ་གྱིས་འཕགས་བོད་གཉིས་ཀྱི་ས་མཚམས་འདེམས་ཕྱོགས་དང་ཉེ་བོ་ཆགས་ཀྱི་ཡོད་དུས། ས་མཚམས་ཕྱོགས་ལ་དུས་ནས་དུས་སུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་འཐབ་འཛིང་ཤོར་གྱི་ཡོད་ན་ཡང་ཁོང་ཚོའི་འབྲོག་པའི་འཚོ་བ་ལ་དམིགས་བསལ་དཀའ་ངལ་མེད་པ་གསུངས་སོང་། བྱང་ཐང་སུམ་མདོ་ལ་ཡོད་པའི་མི་རྣམས་མང་ཆེ་བ་ཐོག་མར་ས་མ་འབྲོག་གི་འཚོ་བ་སྐྱེལ་ནས་དེང་སང་དུས་ལ་གྲོང་པ་མང་ཆེ་བ་ལ་སེམས་ཅན་ཡོད་ན་ཡང་དངོས་སུ་འབྲོག་པའི་འཚོ་བ་སྐྱེལ་མཁན་གྲོང་པ་མི་ཉུང་བ་ཞིག་འདུག་པས། སུམ་མདོ་གཞིས་ཆགས་སུ་བསྡད་མཁན་མང་པོ་ཞིག་གིས་འབྲོག་པའི་གྲོང་པ་རྣམས་ལ་རང་གི་སེམས་ཅན་རྣམས་ཉར་བཅུག་པ་སོགས་བྱེད་སྲོལ་འདུག། སུམ་མདོ་རྒྱ་གར་གཉིས་ས་གནས་སུ་གྲོང་ཡོད་པ་འབྲོག་པའི་འཚོ་བ་སྐྱེལ་བཞིན་ཡོད་མཁན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ལམ་བཟོ་དང་འབྲོག་པའི་འཚོ་བ་བརྩིས་ན་འབྲོག་པའི་འཚོ་བ་དེ་ག་ཚོད་ཀྱི་རིན་ཐང་ཆེན་པོ་ཡིན་པའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། འབྲོག་པ་ང་ལྟ་བ་དེ་བྱས་ནས་ལུས་ལོ་སྐོམ་ཟེར་མི་འདུག། ང་འབྲོག་པ་ག་འདུག་ཟེར་ཡ་དེ་དེ་ཁོ་ན་སེམས་ཅན་ཁོ་རང་ལ་ཡོང་སྒོ་དང་ཟ་སྒོ་ཅིག་ཡོད་རེད་བ། ར་ལུག་གཅིག་བཙོང་ན་ག་ཚོད་ཐོབ་ཀྱི་རེད། སྤུ་ཟུར་གཅིག་ལ་ག་ཚོད་བྱེད་ཀྱི་རེད། འབྱོར་པས་བྱུང་ན་ག་ཚོད་རེད། ཀུ་ལི་དེ་ག་གང་ལྟར་ཁོ་ལ་གླ་ཆ་ཁོ་རང་ཏིང་ཏིང་མི་འདི་མེད་རེད་བ། ལས་ཀ་ཧོ་ཨེ་ན་ད་ན་ཚོད་ཡོད་པའི་སྒང་ནས་ཁོ་ལས་ཀ་ལས་ནས་དེ་འབྲོག་པ་བསྐྱངས་ནས་གི་ཁྱད་ཆེ་གི་རེད་བ། ཨོ་ད་དེ་འདྲ་འདྲ་ཅིག་ང་རང་སེམས་པའི་བསམ་ཚུལ་གི་དེ་འདྲ་འདྲ་ཅིག་ཡོད་ལ་ཆགས་ཚ། ད་དེ་ཀྱང་གཞོན་སྐྱེས་ཚང་མ་ར་ལུག་འཚོ་ཡ་དང་ཀུ་ལི་སི་ནི་ཀུ་ལི་ག་ཞིག་གི་རེད། ད་སོ་སོའི་ལྟ་བ་རེད་བ། རེད་རེད། དེ་དེ་མ་ནང་གི་ད་ཀྱི་ཡོན་ཏན་ཡོད་པ་དེ་ཚོ་ད་ཡོན་ཏན་གི་ཡང་ང་ཚོ་སངས་རྒྱས་ཁོང་གི་མི་དགའ་ཞོར་དེ་ཡིན་རེད། ཨོ། སངས་རྒྱས་ཁོང་གི་ཐུགས་རྗེ་རེད། དེ་དེ་རེད་ཅིག་ལ་མི་ཚེ་ཅིག་འགྲོ་དགོས་རེད་བ། མི་ཚེ་ཟེར་མཁན་དེ་གལ་ཆེན་པོ་རེད་བ། ད་དེ་རིང་ལ་ལས་ཀ་ཡོན་ཏན་ཞིག་ཡོད་པ་ཡིན་ནོ། ཡོན་ཏན་ཡོད་པ་ཁར་ཀྱང་མ་གཏོགས་ཅིག་གི་ད་དེ་མི་རེ་མི་གཉིས་མི་ཡོན་ཏན་མེད་མེད་ཅིག་ལ་ལས་ཀ་གང་ང་ད་ལས་ཐོབ་སྲིད་པ་རེད། ལས་ཀ་བྱེད་སྲིད་པ་རེད་བ། དེ་ང་རང་འདྲ་གི་ཚོར་བའི་ནང་ལ་དེ་ར་འདྲ་ཞིག་འདུག། བྱང་ཐང་སུམ་མདོ་ས་གནས་སུ་ཞིང་ལས་བསྐྱངས་བཞིན་ཡོད་པ་བསོད་ནམས་དབང་རྒྱལ་ལགས་ཀྱིས་ས་གནས་སུ་ཞིང་ལས་འདེབས་ཚུལ་སྐོར། དེང་སང་འབྲོག་པ་ར་ལུག་བཅང་མཁན་མང་པོ་རེད། ད་མང་ཆེ་ར་ལུག་ཚང་མ་ལ་ར་ལུག་མེད་ཀྱོག་གྲོང་པ་སུ་མེད་རེད། ད་དེ་གི་མང་ཆེ་ཅིག་ད་ལྟ་དགུན་ཁ་ར་ལུག་གངས་རྒྱབ་དེ་དུས་གང་སྤྲད་ཡ་ལ་མང་ཆེ་ཅིག་རྩྭ་ཤ་སྟག་བཏབ་གི་རེད། རྩྭ་ཞིག་ཡོད་རེད། ད་རྩྭ་སྔོན་པོ་ཁོ་རང་སྤྲད་བཞག་གི་རེད། ཁོ་ལ་དེ་འདྲ་ཁུ་ཡུལ་སྐོར་དེ་འདྲ་བྱེད་དགོས་མེད་རེད། དེ་དུས་རྩྭ་འདི་ད་མང་ཆེ་འདི་ར་བཏབ་གི། ད་ང་དེ་ར་ལུག་ཉུང་ང་བ་གོ་སི་ཨེ་ཞིང་ཁ་འདི་འབྲུ་དེ་བཏབ་པ། འབྲུ་བཏབ་ཡང་ཕྱེད་ཀ་སོ་རྩྭ་བཏབ་དེ་འོ་འདི་འདྲ་བྱས་ཏེ་འབྲུ་འདི་ཁུ་ཡུལ་སྐོར་ཡང་། ད་འབྲུ་ཉོ་དགོས་བྱུང་ན་རིན་པ་ཆེན་པོ་རེད་འདུག་བ། ཀི་ལོ་སྒོར་མོ་50་རེད་ཤག། དེ་དེ་ཚོ་ག་ད་ང་རང་ཚོ་དེ་ཞིང་ཁ་ནང་ལ་ཡང་ཕྱེད་ཀ་བཏབ་ན་ཡང་འབྲུ་འབར་དུས་ཀི་ལོ་200་300་དེ་འདྲ་ཐོན་སོང་ན་ཡང་དགུན་ཁ་ར་ལུག་རྩྭ་ཆག་སྤྲད་ཡ་ཆག་སྤྲད་ཡ་དང་མི་རྩམ་པ་ཟ་ཡ་དང་འོ་དེ་འདྲ་གི་ཆེད་དུ་བཏབ་པ་ཞིང་ཁ། བྱང་ཐང་སུམ་མདོ་ནས་ཡིན་པ་དགུང་ལོ་95་ལོན་པའི་རྨོ་མོ་དཔལ་ལྡན་སྒྲོལ་མ་ལགས་ཀྱིས་དེང་སང་འབྲོག་པའི་འཚོ་བ་སྐྱེལ་མཁན་ཉུང་དུ་འགྲོ་བའི་གནས་སྟངས་ལ་རང་གི་ཚོར་བར། དུད་འགྲོའི་ལ་རྒྱག་ནས་རྒྱབ་ཏུ་ཡོད། སྔ་མ་ད་ཚགས་པ་ལ་ནི། དུད་འགྲོ་དྲིན་ཅན་གྱི་ཤ་ཁྲག་ཧ་ཅང་ཟ། ཁོ་ཁ་གྱི་ཤ་ཁྲག་བསྡད་ཀྱང་ཐད། ད་ནི་ཁོ་ནི་བསྐྱང་ཐུབ་ཀྱི་མེད། བསྐྱང་ཐུབ་ཀྱི་མེད་ན་ཟ་འགྲོ་རྒྱུ་ཚོང་དེ་འཚོ་བ་འཁྱོལ་ལ་མ་འདུག་ད། ཡིན་དེ་དེ་ཅི་ཡོད། ཁ་ཅིག་མོ་ནི་ཚུགས་ཤེས། ང་ཅིག་ཅིག་མ་ཡིན། ཁོ་མི་ཀུན་ཟེར་འབྲོག་པ་བས་ད་ད་བཟང་ནི། རྩ་བ་གཙོ་ལེ། ད་ཨི་བི་ཁ་གི་འགྲོ་དུས་སྐབས་ལ་འབྲོག་པ་ཉུང་རུ་ཉུང་འགྲོ་དེ་དུད་འགྲོ། ཉུང་མི་ཉུང་དེ་དུད་འགྲོ་ལ་ད་འཐམ་མ་ཐུབ་དེ། ཁོ་ལ་ཚི་བི་གཏོང་དགོས་ལགས། གཙོ་གཙོ་ཨམ་ཅ་ཏྲ་གཙོ་གཏེར་འདི་བས་ཀུན་ནི་སོ་སོ་ཡུ་མ་སྟེར་དགོས། ཕ་རྒྱུད་རོ་ཚོ་བོ་སྟེར་དགོས་མེད་ད། འདི་བས་ཀུན་ནི་སོ་ཨམ་ཅ་སྟེར་ག་ད་ཁ་རག་དང་པོ་བ་ད་ཁ་རག་ལ་ཁྱི་ག་འདྲ། དེ་དང་དེ་ནི་ལ་ཚི་བི་ཁོ་གཏོང་གི་མི་འདུག། འབྲུག་ནི་ལྟོ་བའི་ཁོ་རང་བུད་རོགས་ད། ཡང་མི་ག་པོ་ནི་ད་ལྟོ་བའི་ག་རོགས་ད། ཚི་བི་ཀྱང་ཐུབ་གི་མི་འདུག། དེ་ཕངས་པོ་རེད། ད་ཕ་ན་མ་ཕ་ན་དེ་ར་འདྲ་ཅིག་ཆགས་ཏེ་འདུག་གི། ཨོ་ད། བྱང་ཐང་ཁག་ཚང་མ་ནང་ནས་བྱང་ཐང་ཆེ་བའི་གྲས་ཧན་ལེ་ས་གནས་སུ་ཁྱོན་བོད་པའི་གྲོང་པ་60་ལྷག་ཡོད་པ་དང་འབྲོག་པའི་འཚོ་བ་སྐྱེལ་མཁན་10་ནས་15་བར་ལས་མེད་པ་དང་མང་ཆེ་བ་ཞིག་ལམ་བཟོ་རྒྱུགས་ནས་འཚོ་བ་སྐྱེལ་མཁན་རེད་འདུག། ས་གནས་སུ་དགུང་ལོ་78་ཡིན་པ་ད་ལྟའི་དུས་ལ་ཡང་ཞིང་འབྲོག་འཚོ་བ་སྐྱེལ་བཞིན་ཡོད་པ་བསོད་ནམས་ཆོས་ལྡན་ལགས་ཀྱིས། ཨོ་ཅེ་ད་ད་ལྟ་གཡག་བཅུ་བཅུ་གཅིག་ལུག་བཅུ་བཅུ་གཅིག་གཉིས་ལུག་200་ལས་མ་ལེན་ཅིག་གཡག་གཉིས་སོ་ཆོད། དུད་འགྲོ་ལོ་ཅེ་ད་ག་བོ་ད་ད། དུད་འགྲོ་འགྲོ་ཐུབ་མི་འདུག་མི་ཁ་ཁ་ཁ་ནས། ཡ། དེ་ཁ་ཁ་ནས་འགྲོ་མི་ཐུབ་ད་ཆེ་མེད་བཙོང་དང་ཡ་མེད། གཡག་རྫི་ལུག་རྫི་ཐོབ་མེད་མི་ལ་ཐོབ་གི་མ་རེད། ད་ཁྱེད་རྣམ་པས་གསན་གཟིགས་གནང་བ་བཞིན་བྱང་ཐང་ས་ཁག་འདྲ་མིན་ལ་ཁ་ཤས་ཀྱིས་འབྲོག་པའི་འཚོ་བ་ཉུང་དུ་འགྲོ་བའི་ཉེན་ཁ་དང་ཁ་ཤས་ཀྱིས་མུ་མཐུད་བསྐྱང་འདོད་ཡོད་པ་གསུངས་གནང་ཡོད་རེད། གནས་སྟངས་དེའི་རྒྱུ་མཚན་གཙོ་བོ་གངས་ཆར་ཉུང་དུ་འབྱོར་བའི་རྐྱེན་གྱིས་རྩྭ་ཆུ་ཉུང་དུ་འགྲོ་བ་དང་གཅིག། གཉིས་པ་དེ་མི་རབས་རྒན་པ་རྣམས་རིམ་པས་གཟུགས་པོ་མ་ལྕོགས་པ་དང་མི་རབས་གཞོན་པ་རྣམས་དབྱིངས་མེད་པ་གཉིས་ལ་ཆགས་ཀྱི་འདུག། རྒྱུ་མཚན་དེ་དག་བོད་པའི་འབྲོག་པ་གཅིག་པུ་མ་ཡིན་པར་བྱང་ཐང་ས་ཁག་ཚང་མ་ལ་ཨ་ནི་ལ་དྭགས་ཡུལ་པ་འབྲོག་པ་ཡོད་པ་རྣམས་ལ་ཡང་གཅིག་མཚུངས་ཆགས་ཀྱི་འདུག་འོན་ཀྱང་རྒྱལ་ས་གླེ་དང་མི་འདྲ་བའི་བྱང་ཐང་ཕྱོགས་ལ་བོད་མི་མང་པོ་ཞིག་གིས་ཨ་ནི་རང་རང་སོ་སོའི་ས་གནས་ལ་གུང་ཡུལ་གཉིས་ཀའི་ཁྲིམས་འཁྱེར་དགོས་པ་དང་ཁྲལ་འཁྱེར་དགོས་པའི་དཀའ་ངལ་ཡང་ཡོད་པ་གསུང་གིན་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།